རྣམ་པ་ལྷན་རྒྱས་ཚང་མ་ལ་ཁམས་བཟང་། ད་དེ་རིང་གི་ང་རང་ཚོའི་གི་དཔེ་དེབ་འདི་The Division and Heaven Earth གི་ཞོགས་དུང་ལགས་ཀྱིས་བརྩམས་གནང་བའི་དཔེ་དེབ་འདི་གི་ད་ཁོག་པའི་སྙིང་ལྟ་བུ་ཅིག་ཡོད་རེད། ད་གལ་ཆེ་ཤོས་ནང་གི་ཆེ་ཤོས། གཙོ་ཆེ་ཤོས་དེ་དེ་རིང་ང་རང་ཚོའི་བརྙན་ཐུང་འདི་ཆགས་བསྡད་ཀྱི་ཡོད། འདི་ནང་ལོགས་ལ་ད་ཞོགས་དུང་གིས་ཁོ་རང་གིས་ང་རང་ཚོའི་བོད་དོན་བདེན་མཐའ་གསལ་ལ་འཐབ་རྩོད་བྱེད་དགོས་ཡོད་ན། ང་རང་ཚོས་ག་དུས་ཡིན་ནའི་འཚེ་མེད་ཞི་བའི་ཐབས་ལམ་འབའ་ཞིག་ལ་བརྟེན་ནས་ང་རང་ཚོའི་རྩ་དོན་ལ་གོམ་པ་སྤོས་དང་འཐབ་རྩོད་བྱེད་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་པ། ཁོ་རང་གིས་རིགས་པ་དང་ལུང་དང་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་ང་རང་ཚོའི་གི་དཔེ་དེབ་འདི་དང་བརྙན་ཐུང་འདིའི་བརྒྱུད་ནས་ཁ་མང་པོ་ཞིག་བསྒྲགས་སླེབས་ཀྱི་རེད་ཞུ་ཡ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོས་ཀྱི་གཤམ་ལ་བརྙན་ཐུང་འདི་མགོ་ནས་མཇུག་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་འདི་སྤྲོ་པོ་ཡོང་བའི་སྨོན་འདུན་ཡོད། ཁྱོད་ཀྱིས་འདི་ལེ་ཚན་གཉིས་པའི་ཐོག་ལ་ང་ཚོས་ཀྱི་བསམ་ཞིབ་བྱེད་སློབ་སྦྱོང་བྱས་པ་ཡིན་ན། སྤྱིར་བཏང་ཁོ་རང་གིས་ད་འདི་ནང་ལོགས་ནས་དོན་དག་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། འཚེ་མེད་ཞི་བའི་ཐབས་ལམ་ལབ་ཆོག་ར། ང་ཚོས་ཀྱི་ག་ལབ། རྒྱལ་ཁབ་ཅིག་འཐབ་རྩོད་བྱེད་པའི་ཐོག་ལ་འཚེ་མེད་ཞི་བའི་ཐོག་ནས་non-violence ལབ་ར། ང་ཚོས་ཀྱི་ཨ་ནི་གཞན་པ་ཚིག་ག་རེ་བེད་སྤྱོད་གཏང་དགོས་ན། Truth insistence ལབ་ར། བདེན་པའི་ཨུ་ཚུགས། ཨ་ནི་Satyagraha ལབ་ནས་ཚིག་གི་རྣམ་གྲངས་འདྲ་མིན་བེད་སྤྱོད་གཏང་གི་འདུག་དེ་ཨ་ནི་དམིགས་བསལ་གྱི་ད་དོན་དག་འདི་གཅིག་པ་བབས་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ཁོ་རང་ལྟ་བུ་ཆ་མཚོན་པ་ཡིན་ན། ད་བདེན་པའི་འཐབ་རྩོད་བྱེད་ཡས་ལ་ང་ཚོ་གི་truth insistence བདེན་པའི་ཨུ་ཚུགས་བྱེད་པའི་སྐབས་ལ། ད་ང་ཚོས་འཚེ་མེད་ཞི་བའི་ཐོག་ནས་བྱེད་དགོས་ཡས་ལབ་ཀྱི་ཁོ་རང་གི་སེམས་ཤུགས་དང་འདུན་པ་སྐྱེ་དང་བློ་སྐྱེད་བྱུང་ཡས་དེ་ག་འདྲས་བྱུང་ལབ་ན། ཁོ་རང་འདི་ཕྱི་རྒྱལ་ལ་འགྲོ་དུས་ཁོ་རང་གི་ཕྱི་རྒྱལ་གྱི་ད་གནས་སྟངས་འདྲ་མིན་གྱི་དབང་གིས་ད་ཁོ་རང་ལ་འདི་ཚོར་ཤུགས་ཅིག་སྦྱིན་ཤག་འདི་ཆགས་བསྡད་ཀྱི་འདུག་གཞན་པ་ཞིག་ག་ན་ཁོ་རང་གི་པཱ་ལགས་ཨ་མ་ལགས་ཞིག་ཡོད་ལ། དམིགས་བསལ་གྱི་ཆོས་སེམས་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ཁོ་རང་ལྟ་བུ་ཆ་མཚོན་ན་Vaishnava tradition ལ་དང་བི་ཤནུ་གི་ལ་དཔེ་དད་པ་ཆེན་པོ་ཤུགས་ཆེན་པོ་བྱས། ཨ་ནི་ཁོ་རང་གི་པཱ་ལགས་ལྟ་བུ་ཆ་མཚོན་པ་ཡིན་ན། པཱ་ལགས་དེ་ག་དུས་ཡིན་ན་ཉི་མ་ཉིན་ལྟར་རེ་བཞིན་Bhagavad Gita ཡོད་ར། ཁོ་རང་གི་ཚོས་ཀྱི་ད་གལ་ཆེ་ཤོས་ཅིག་སློབ་སྦྱོང་བྱེད་ས་ཅིག་ཡོད་ར། ཆོས་དཔེ་ལ་ཡོད་ར། ང་ཚོས་དེ་ལ་སློབ་སྦྱོང་བྱེད་ཡ་དང་དེ་ཀློག་ཡ་འགྲོ་དང་དེ་ཚོ་གི་བྱེད་གནང་གི་འདུག་ན། ཨ་ནི་ཁོ་རང་གི་ཨ་མ་དེ་ག་དུས་ཡིན་ན་Chaturmas ལབ་ཡ་ཅིག་ག་དུས་ཡིན་ན་དེ་ཟླ་བ་ལྔ་དྲུག་ཙམ་རིང་ག་ད་ང་ཚོ་ཟས་བཅད་ངོ་རྒོལ་བྱེད་ཡ་ཅིག་ཡོད་ར། འོ་འདྲ་ལ་བྱས་ནས་ད་ཁོ་རང་གི་པཱ་ལགས་ཨ་མ་ལགས་ཀྱི་བརྒྱུད་ནས་དམིགས་བསལ་གྱི་ཁོ་རང་ལ་ད་བདེན་པའི་ཐབས་ལམ་བྱེད་དུས་ང་རང་ཚོ་གི་འཚེ་མེད་ཞི་བའི་ཐོག་ནས་བྱེད་དགོས་ར། ལས་ཀ་ག་རེ་བྱས་ནས་འདི་བྱེད་དགོས་ལ་དམིགས་བསལ་གྱི་སེམས་ཤུགས་དང་སྤྲོ་བ་སླེབས་ཡ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ལ། ཨ་ནི་ཁོ་རང་གི་ད་མི་ཚེ་ཧྲིལ་པོ་ནང་ལོགས་ལ་ཁོ་རང་གི་རྒྱལ་ཁབ་དང་མི་རིགས་དོན་དག་ལ་དེ་སྐུ་ངལ་འཛེམ་མེད་མང་པོ་ཞིག་བསྐྱོན་བསྡད་ཡོད་རེད། ད་ང་རང་ཚོ་གི་ད་ཧ་གོ་དོན་གསལ་རེད། ད་མང་པོ་ཞིག་ཁོ་རང་གི་ད་ཨིན་སྐད་ཐོག་ཞུས་ན་movement ཡོད་ལ་ལས་འགུལ་མང་པོ་ཞིག་བརྩམས་ཡོད་རེད། དཔེར་ན་ཆ་བཞག་ན་ད་རྣམ་པ་ལྷན་རྒྱས་ཚོ་མང་ཆེ་བས་ད་ངས་མཁྱེན་གསལ་རེད་བསམ་གྱི་འདུག་མཁྱེན་རྟོགས་ཀྱི་སླད་དུ་ཧ་གོ་གི་རེད་བསམ་གྱི་འདུག་ར། ད་མཁྱེན་རྟོགས་ཀྱི་སླད་དུ་ཞུས་ན། དཔེར་ན་ཆ་བཞག་ན་Civil Disobedience Movement, Non-Cooperation Movement, Rowlatt Satyagraha, Quit India Movement, ཨ་ནི་ད་ག་ནང་བཞིན་Dandi March དང་Salt March མང་པོ་ཞིག་ཡོད་བསྡད་དགོས། ད་དེ་ཚོའི་ཐོག་ནས་ང་རང་ཚོ་གིས་ད་མང་པོ་ཞིག་ག་རེ་སྟོན་བསྡད་དགོས་ལབ་ན། དེ་ཚོ་ད་ག་ལབ་རེད། ལས་འགུལ་རྣམ་གྲངས་མང་པོ་དེ་ཚོ་ནས་ཁོ་རང་གིས་ག་རེ་བྱས། ལས་འགུལ་ག་འདྲས་བརྩམས་ནས་ག་དུས་ནས་འཚེ་བ་མ་བྱས། འཚེ་བ་བྱས་པ་ཡིན་ན་ཁོ་རང་གིས་འཚེ་བ་བྱས་པ་ཡིན་ན་ཁོ་རང་གིས་ལམ་སང་ག་འདྲ་ཅིག་ག་རེ་བྱས་པ་ན། ཁོ་རང་གི་དཔེ་དེ་ཟས་བཅད་ངོ་རྒོལ་དེ་fasting ལབ་ར། ང་ཚོས་fast དེ་བྱོས་ར། ཟས་བཅད་ངོ་རྒོལ་དང་ནི་མི་དེ་ཚོ་གི་འཚེ་བ་བྱེད་ཀྱི་གང་ཉུང་ཉུང་བཏང་ཡ་བྱོས་ར། དེ་གམ་གྱི་ད་ཁོ་རང་གི་འཚེ་བ་མེད་པའི་ཐབས་ལམ་ལ་བསྐྱོད་ཀྱི་ཤར་བསྐྱོད་མང་པོ་བྱེད་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ལ། ང་ཚོས་དཔེར་ན་བྱོས་ན་ཆུང་ས་ནས་དཔེར་ན་Salt March, Dandi March ལྟ་བུ་ཆགས་པ་ཡིན་ན། ཨ་མེ་ད་བཱད་ནས་Dandi བར་དུ་དེ་ཁོ་རང་གི་དེ་ཨིན་ཇི་དེ་ཚོ་ཚྭ་ཡི་རིན་གོང་སྤར་བའི་དང་ཚྭ་ལ་རིན་གོང་སྤྲད་དགོས་ལ། དེ་འདྲ་ལ་དེ་ཚྭ་དེ་ཚོ་ཡར་ཟིན་པའི་ཐོག་ནས་ད་མི་75 80ཞིག་དང་པོ་འགོ་བཙུགས་དུས་ད་མི་ག་75 80ཟེར་བ་དང་། ཕྱིས་སུ་ག་ན་མི་སྟོང་ཕྲག་སྟོང་ཕྲག་ཁྲི་ཚོ་འབུམ་ཕྲག་མང་པོ་མཉམ་དུ་འཛོམས་ནས། ཚྭ་དེ་ལག་པ་ཟིན་པའི་ཐོག་ནས་ད་དེ་རིང་ནས་བཟུང་ནས་ད་ང་ཚོས་ཀྱི་ཚྭ་འདི་ཚོ་ལ་ང་ཚོས་ཀྱི་རྒྱ་གར་མི་མང་དང་ད་མི་རིགས་ཚང་མས་ཀྱི་ད་ག་ལ་ཚྭ་འདི་ལ་ཁྲལ་སྤྲད་དགོས་ཡོད་དགོས་མ་རེད་ཟེར་ནས། ད་ཨིན་འདྲ་བྱེད་དུས་འདི་གི་ད་ཕྱིས་སུ་ག་ཅི་ན་ག་Gandhi Irwin Accord ལབ་ཆོག་ད་ཁྲིམས་ཤིག་བཞག་ཁྲིམས་འདི་ན་ག་ལབ་ན་ད་རྒྱ་གར་གྱི་འདི་ལ་ཚྭ་ཡི་ད་དངུལ་འགྲོ་ཤོག་ལ་མ་དངུལ་འགྲོ་ཞིག་ད་tax ལ་ཁྲལ་ཞིག་སྤྲད་དགོས་མ་རེད་ལབ་ནས་ཁོ་རང་ཚོ་གི་གན་རྒྱ་དང་contract ཅིག་བཞག་རེད་ཞུ་ཡ་ཡིན་ར། ད་འདི་ནང་ལོགས་ནས་ད་ང་རང་ཚོ་གི་ད་སློབ་སྦྱོང་བྱེད་ག་རེ་དགོས་འདུག་ལབ་ན། འདི་ནང་ལོགས་ནས་ཁོ་རང་གིས་ག་རེ་གསལ་སྟོན་བྱས་ཤག་ན། ད་འཚེ་མེད་ཞི་བའི་ཐབས་ལམ་ད་གལ་ཆེ་ཤོས་རེད། ད་འདི་ནང་ལོགས་ནས་ཁོ་རང་གིས་བོད་པ་དང་བོད་པའི་གི་འཐབ་རྩོད་དང་། ཞོགས་དུང་ལགས་ཀྱིས་བོད་པའི་འཐབ་རྩོད་དང་རྒྱ་གར་གྱི་འཐབ་རྩོད་བར་ལ་དེ་དང་བདེན་པའི་གི་འཐབ་རྩོད་བར་འདི་བར་ལ་ཁྱད་པར་ག་རེ་ན། ད་བོད་ནང་ལོགས་ལ་ཆ་བཞག་ན་ང་ཚོ་གི་ཆབ་སྲིད་ཚོགས་པ་ད་ལྟ་བར་དུ་གང་ཡང་བྱུང་ཡོད་མ་རེད། བོད་ནང་ལོགས་ལ་ལབ་དགོས་རེད། ད་རྒྱ་གར་ནང་ལ་ཆ་ཆབ་སྲིད་ཚོགས་པ་འདྲ་མིན་ཞིག་བྱུང་བསྡད་ཡོད་རེད། རྒྱ་གར་ལྟ་བུ་ཆ་མཚོན་ན་ད་ཁོ་རང་ཚོའི་ཁ་གཏད་དེ་ཨིན་ཇི་ཆགས་བསྡད། ཨིན་ཇི་དེ་ཚོ་བྱམས་པ་དང་བརྩེ་བ་སྙིང་རྗེ་ཡོད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་བསམ་བློ་བཏང་ཡས་ཅིག་ཡོད་རེད་ལབ་ཆོག་ར། བསམ་བློ་བཏང་ཡས་conscience སྐོར་རྣམ་ཤེས་ཅིག་ཕར་ལེགས་ཉེས་ཀྱི་རྣམ་པར་འབྱེད་པའི་ད་ཅིག་རེད་ན་རེད་མ་རེད་ན་མ་རེད་ལབ་ཅིག་རྣམ་པར་འབྱེད་པའི་བློ་སྐྱེད་ཅིག་ཡོད་རེད་ལབ་ཆོག་ཡིན་ནའི་རྒྱ་མི་ལྟ་བུ་བྱས་ན་ག་རེ་ཡིན་མིན་ལ་མ་ལྟ་བ་ག་རེ་ཡིན་ཁོ་རང་ཚོས་ཤར་བསྐྱོད་བྱེད་མ་ཤེས། བདེན་པའི་གི་སྐད་ཆ་ལ་བདེན་པ་འཛིན་པ་ཨིན་འདྲ་མེད་པ། ད་བྱམས་དང་བརྩེ་བ་སྙིང་རྗེ་གི་ཤུགས་དྲག་ཨིན་འདྲ་མེད་པའི་ག་ལབ་ད་ཁོ་རང་ཚོའི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་ལ། ད་ག་ནང་བཞིན་གྱི་གཞན་པ་ཁོ་རང་གི་འཐབ་རྩོད་ནང་ལོགས་གསུམ་པ་དེ་ད་གལ་གནད་འགག་ཆེན་པོ་ག་ཅིག་ལབ་ན། ང་རང་ཚོའི་གི་ད་བོད་པའི་ནང་ལོགས་ལ་བོད་ནང་ལོགས་ལ་དམིགས་བསལ་གྱི་ད་མི་གཅིག་རྦད་དེ་གཟེངས་སུ་ཐོན་པའི་ཐོག་ནས་ང་ཚོའི་གི་བོད་པའི་བདེན་མཐའ་གསལ་ཡ་ཆེད་དུ་ད་ཁོ་རང་སྐུ་ངལ་འཛེམ་མེད་ཀྱི་མི་གཅིག་གིས་མི་ཚང་མ་མཉམ་དུ་ཁྲིད་འགྲོ་ཡ་ཆོག་ར། བོད་ནང་ལོགས་ལ་བཤད་དགོས་ད་ཨིན་འདྲ་འགྲོ་བྱུང་ཡོད་མ་རེད། ད་དེ་ག་ལབ་ན་འདི་བཤད་དགོས་ད་ཨ་ནི་རྒྱ་གར་ནང་ལོགས་ཆ་མཚོན་པ་ན་ང་ཚོ་བྱུང་ཡོད་རེད། གྷན་དྷི་ལྟ་བུ་ཆ་མཚོན་པ་ན། རྒྱ་གར་གྱི་བདེན་མཐའ་གསལ་ཡ་ཆེད་དུ་ད་ཁོ་རང་གི་ལས་འགུལ་རྣམ་གཞག་མང་པོ་བྱས་པ་འདི་ཚོ་སྤེལ་བའི་ཐོག་ནས་རྒྱ་གར་གྱི་ལུང་པ་ཚང་མ་རྡོག་རྩ་ཆིག་སྒྲིལ་བྱས་པ་ལ་ནས་ལས་འགུལ་ལ་མཉམ་ཞུགས་མཐའ་མ་དེ་ལ་ལོ་200ལྷག་ཙམ་རྗེས་ལ་ག་ལབ་ན་རྒྱ་གར་རང་བཙན་ཐོབ་པ་བྱུང་རེད། ད་དེ་ཚོ་ཚང་མ་ག་རེ་གནས་སྟངས་དང་དུས་དང་གནས་སྐབས་དང་མང་པོ་ལ་རྒྱུ་རྐྱེན་ལ་བརྟེན་ནས་ད་དེ་ཚོ་བྱུང་བ་ཞིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་ཡོད། ཨ་ནི་དེའི་རྐྱེན་པས་ད་གྷན་དྷི་ཇི་གིས་ད་ཁོ་རང་གི་འཚེ་མེད་ཞི་བའི་ཐབས་ལམ་ལ་བརྟེན་ནས་ད་རྒྱལ་ཁབ་མང་པོ་ཞིག་གིས་ད་རང་དབང་འཐབ་རྩོད་བྱེད་བཞིན་པའི་སྐབས་ལ་ཡོད་ལ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་ཀྱི་ད་ཚང་མས་ཀྱི་ཧ་གོ་མཁྱེན་གསལ་རེད། དེ་མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་ཡོད་ལ། མར་ཊིན་ལུ་ཐར་ཀིང་ཇུ་ནི་ཡར་ཁོ་རང་གི་ཡང་Civil Unrest Movement དང་Civil Unrest Movement ག་རེ་South Africa དུ་བ་ལ་དམིགས་བསལ་གྱི་ད་མི་མང་ནང་ལ་དཀའ་ངལ་དང་ད་རྒྱལ་ཁབ་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་པའི་ད་ལ་ཁོ་རང་གི་འཚེ་མེད་ཞི་བའི་ཐབས་ལམ་གྱི་ཡོད་ནས་རྒྱ་ཁོ་རང་གི་ད་བདེན་པའི་འཐབ་རྩོད་བྱས་ད་ད་ག་ནང་བཞིན་གྱི་ག་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཡོད་ར། འདི་ཡོད་ར། ད་ཌེ་སི་མོན་ཊུ་ཊུ་ཡོད་ར། ཨར་ཆི་བི་ཤོབ་ཌེ་སི་མོན་ཊུ་ཊུ་ཡོད་ར། ཁོ་རང་གིས་ད་འཚེ་མེད་ཞི་བའི་འཐབ་རྩོད་ལ་ནི་ཐབས་ཤེས་བྱས། ད་དེ་ག་ནང་བཞིན་གྱི་རབ་དང་རིམ་པས་ཀྱི་ད་འདི་ནང་ལོ་དེབ་འདི་ནང་ལོ་འཚེ་མེད་ཞི་བའི་གི་ཐབས་ལམ་འབའ་ཞིག་ལ་བརྟེན་ནས་ང་ཚོས་བདེན་པའི་འཐབ་རྩོད་བྱེད་དགོས་རེད། འདི་ཡང་ག་རེ་ན་ང་ཚོས་ཀྱི་ད་ཉམས་ཞིབ་ཀྱི་ཐོག་ནས་ག་རེ་ཁ་གྲག་ཐུབ་འདུག་ལབ་ན། གལ་སྲིད་ར་ང་ཚོ་དྲག་པོའི་ཐོག་ནས་ལས་འགུལ་སྤེལ་བ་ན་ང་ཚོ་བདེན་མཐའ་གསལ་སྤེལ་བ་ན་འདི་ལ་ཁ་གྲངས་25%ཟིན་མ་ཤེས་དེ་ཚོ་ཉམས་ཞིབ་བྱེད་སྐྱོ་གི་ཁོ་ན་བཤད་སྟངས་ཤིག་འདུག་ར། 25%ཟིན་20 30སོ་གྲངས་མ་ཤེས་འདི་ནང་ལོ་མ་ཤེས་ཁོ་རང་ཚོ་རྒྱལ་ཁ་ཐོབ་ཡོད་མ་རེད། གལ་སྲིད་བདེན་པའི་འཐབ་རྩོད་ཤོར་ན་50ང་གྲངས་ཀྱི་ད་བདེན་པའི་འཐབ་རྩོད་ལ་ནུས་པ་ཆེ་བ་དང་ཁ་ལ་ནི་བེད་ཀོ་ར་ལྗིད་ཁོག་ཆེ་བ་དང་ཡག་ག་དང་ཕུན་སུམ་ཚོགས་པ་དང་ག་རེ་ཡིན་ནའི་ཡག་ག་ཡོད་པ་ཞིག་རྣམ་འགྱུར་ཞིག་འདི་ནང་ལོ་ཐོན་བསྡད་ཀྱི་འདུག་ད་ཉམས་ཞིབ་ཀྱི་གྲུབ་ཆ་ཐོན་ནས་ར། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་དེ་ག་ཙམ་ཞིག་ཆ་བཞག་གི། ད་ང་རང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ད་ང་རང་ཚོའི་བོད་པའི་འཐབ་རྩོད་ལ་དམིགས་བསལ་གྱི་ད་ལས་ཀ་ཆེན་པོ་ཞིག་ག་རེ་ད་ང་རང་ཚོས་ག་རེ་ཡིན་པ་དེ་ནས་ཞི་བའི་འཐབ་རྩོད་བྱེད་དགོས་ཞིག་དང་ང་ཚོ་བྱེད་ཀྱི་ཡོད་ར། ད་མུ་མཐུད་ནས་ཤར་བསྐྱོད་བྱེད་ཀྱི་ཡོད་ར། དེ་དམིགས་བསལ་བའི་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཡོད་འདུག་ཤག Non-violence ཡོད་ར། Satyagraha, truth insistence ཚིག་ག་རེ་བེད་སྤྱོད་བཏང་ནས་འགྲིག་གི། ད་འདི་ཚོའི་ཐོག་ལ་ཤར་བསྐྱོད་བྱེད་དགོས་ད་ང་རང་གི་དཔེ་མི་སྲིད་པའི་གལ་ཆེན་པོ་ད་གྷན་དྷི་ཁོ་རང་གི་ལ་ག་རེ་བཤད་ཡོད་ན། ཁོ་རང་གི་འདི་ཡོད་ར། རྣམ་ལོ་རྒྱུས་རང་རྩོམ་ལོ་རྒྱུས་Autobiography ནང་ལ། The Experiments, Auto Experiments Truth ནང་ལ་ག་དུས་ནས་བདེན་པའི་འཐབ་རྩོད་བྱས་ཏེ་ད་ང་རང་གི་མི་ཚེ་ཁོ་རང་ག་ནས་བདེན་པའི་འཐབ་རྩོད་བྱས་ཡིན། ག་དུས་ནས་ང་རང་གི་ག་ལ་ན་ཐབས་ཤེས་བྱས་དང་ཉམས་མྱོང་བྱས་འགྲོ་ད་དེ་ག་རེ་བརྡར་ཤ་བཅད་པའི་ཐོག་ནས་ད་འདི་ཨིན་འདྲ་འགྲོ་ཞིག་མི་ཚེ་ལོ་རྒྱུས་འདི་ཨིན་འདྲ་འགྲོ་ཆགས་བསྡད་དགོས་ཞུ་ཡོད་རེད། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་ཙམ་ཙམ་ཞུ་ཡ་ཡིན་ལ། ངའི་བརྙན་ཐུང་འདི་ད་རྣམ་པ་ལྷན་རྒྱས་ཚང་མ་སུ་གསན་གཟིགས་གནང་གི་ཡོད་ན་རྣམ་པ་ལྷན་རྒྱས་ཚང་མ་ལ་གང་མང་མང་གི་ཕན་ཐོགས་ཡོང་བའི་རེ་བ་ཡོད། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ། ཐུགས་རྗེ་ཆེ།